ད་བར་དུ་ཅིག་ང་འདི་འདྲའི་ཡར་ལངས་བྱས་སྐད་ཆ་བཤད་འདི་མ་བྱུང་ཙང་དེ་སླེབས་དུས་བ་ལ་སྐད་ཆ་བཤད་ཤེས་ཀྱི་མི་འདུག་ཡག་པོ་བྱས་ནས། ང་ཚོ་མ་ནི་མ་སྐད་ཆ་བཤད་བསྡད་ཀྱི་ཡོད་རེད་དེ། ཨ་ནི་སྐད་ཆ་མང་ཆེ་ལས་མི་དེ་ཚོ་མཉམ་པོ་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་བ་ལ་ཅིག་འདུག་བ་འདུག་སེ་ཡར་ལངས་བྱས་སྐད་ཆ་བཤད་དུས་བ་ལ་ཅིག་མ་བདེ་བ་འདྲ་པོ་ཅིག་ཏན་ཏན་ཡོང་གི་འདུག་ད་གིན་སམ་བྷོ་ཊ་ང་ཚོ་དབུ་བརྙེས་བྱས་ད་འདུག་སེ་མ་ཅིག་བྱུང་ཡོད་རེད་དེ། འདི་གི་ནི་ལས་བསྡོམས་སྙིང་བསྡུས་འདྲ་པོ་ཅིག་ད་ལྟ་འདི་ནས་གསུངས་གནང་སོང་། ད་འདིའི་ནང་ལ་ཁ་ཤས་ཁ་ཤས་མེད་བསྡད་མཁན་འདི་འདྲས་ངས་གཅིག་གཉིས་ཅིག་ཞུ་ན་བསམ་ཟེར་བ། རྩ་བའི་ད་རྣམ་པ་ཚོས་མཁྱེན་གྱི་ཡོད་ཀྱི་རེད། ང་ཚོའི་སམ་བྷོ་ཊ་འདི་བཙུགས་དགོས་ཡས་ཀྱི་དམིགས་ཡུལ་དང་། ཨ་ནི་འདིའི་གི་ལྟ་གྲུབ་གལ་ཆེན་པོ་འདི་འདྲ་མང་པོ་ཅིག་ཡོད་རེད། ཨ་ནི་སམ་བྷོ་ཊ་འདི་མ་བཙུགས་སྔོན་ལ་ཐ་སྙད་ཁོ་རང་ག་རེ་རེད་ཟེར་ན། ཤེས་རིག་ཐོན་རྫས་སློབ་གྲྭ་ཟེར་གྱི་ཡོད་རེད། ཤེས་རིག་ཐོན་རྫས་སློབ་གྲྭ་འདི་འགྲིག་གི་མི་འདུག་ཟེར་བྱས་ཨ་ནི་ཚོགས་འདུ་རབ་དང་རིམ་པའི་ནང་ལོགས་ལ་བཀའ་མོལ་བྱུང་རྗེས། ཨ་ནི་ད་ག་རང་གི་སློབ་གྲྭ་འཛིན་སྐྱོང་བྱེད་མཁན་གྱི་དེ་ཐད་ཀར་ཟུར་དུ་ཅིག་བྱུང་ན། ཨ་ནི་ཤེས་རིག་ལས་ཁུངས་ཨ་ནི་ང་ཚོ་མ་ཟེར་ན་བཙན་བྱོལ་བོད་མིའི་སློབ་གྲྭ་ཡོངས་རྫོགས་ཀྱི་ཏོག་ནང་བཞིན་ཅིག་ང་ཚོ་མ་ཟེར་ན་འདུག་དགོས་ཀྱི་འདུག་འདི་བྱས་བྱས་ཨ་ནི་མཐའ་མ་1999སྤྱི་ཟླ་6པའི་ཚེས་16ཉིན་ཨ་ནི་འདུག་ལས་ཁུངས་འདི་དབུ་འཛུགས་བྱུང་བ་རེད། དེའི་སྐབས་དེ་ལ་ང་ཚོ་མི་གཉིས་ཀྱིས་ལས་ཁུངས་འདི་འགོ་བཙུགས་བྱས་ཧ་ལམ་ལོ་གཅིག་མ་ཟིན་ཙམ་ཅིག་མི་གཉིས་ཀྱིས་འདུག་ཕྱིན་རེད། དེའི་སྐབས་དེ་ལ་ང་ཚོ་འབྲུག་ལ་ཡི་སློབ་གྲྭ་བཞི་ཡོད་རེད། ཨ་ནི་བལ་ཡུལ་ནང་ལ་ཡི་སློབ་གྲྭ་ཡོད་རེད་དེ། ཨ་ནི་བལ་ཡུལ་སློབ་གྲྭ་དེ་རྗེས་ལ་རྩིས་སྤྲད་བྱས། ཨ་ནི་འབྲུག་དང་རྒྱ་གར་ནང་ཡོད་མཁན་དེ་ཚོ་ཆ་ཚང་རྩིས་ལེན་བྱས་ག་ཅེ་མི་གཉིས་ཀྱིས་སློབ་གྲྭ་ཚོགས་པ་དེ་འགོ་བཙུགས་བྱས་འདུག་ཕྱིན་པ་རེད། དེ་དུས་ག་ལ་ཅིག་ང་ཚོ་མ་ཚད་ན་ལས་བྱེད་ཉུང་ཉུང་རེད། མཐུན་རྐྱེན་ཞན་པོ་རེད་འདུག་བྱས་བྱས་ཕྱིན་བྱས། ཨ་ནི་ག་ལེ་ག་ལེ་རིམ་པས་རིམ་པས་ཨ་ནི་ང་ཚོ་མ་ཚད་ན་ལས་བྱེད་ཡར་མང་དུ་འགྲོ་གི་འགྲོ་གི་བྱས་བྱས། ད་ད་ལྟ་འདི་ནས་ངས་ད་གི་དུ་བ་ལབ་བསྡད་ཡིན། ངས་བློ་བཟང་མགོན་པོ་ཁོ་ལེགས་ཀྱི་མི་འདུག་ག་ཁོ་ལོ་23འཁོར་གི་མེད་ཡིན་ན་འདི་ལབ་ཡས་བྱུང་། ག་ས་བློ་བཟང་མགོན་པོ་འདི་ཚོ་འདྲ་ལས་བྱེད་ང་ཚོ་གཉིས་ནང་ནས་འདི་རྗེས་ལ་གསུམ་པ་ཡིན་ན་བཞི་པ་ཡིན་ན་གཅིག་རེད། ཨ་ནི་མེ་ཌམ་སྤེན་པ་ལགས་ཡང་འདི་བྱས། བློ་བཟང་མགོན་པོ་བྱས། ང་ཚོ་མི་བཞི་གིས་ཨ་ནི་ལོ་གཉིས་སུ་ཅིག་ཡང་འདུག་སེ་མར་ཕྱིན་པ་རེད། དེ་འདྲའི་བྱས་བྱས་ད་ག་ཅེ་སམ་བྷོ་ཊ་འདི་འདུག་སེ་བྱས་བྱས་འཚར་ལོངས་བྱུང་བསྡད་པ་ཅིག་རེད། ཨ་ནི་འཚར་ལོངས་འདིའི་སྐབས་ལ་གཙོ་ཆེ་ཤོས་ཤེས་རིག་ལས་ཁུངས་ད་ག་ནང་བཞིན་བོད་མིའི་གི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་པའི་གི་སློབ་གྲྭའི་སྡེ་ཁག་གཞན་ཚང་མའི་ངོས་ནས་ང་ཚོ་མཉམ་པོ་མཉམ་པོ་བྱས་བྱས་གཅིག་གཅིག་ལ་གཅིག་ཕན་གཅིག་གྲོགས་ཀྱི་ཐོག་ནས་འདུག་ཡར་ཕྱིན་པ་རེད། བྱེད་དུས་ག་ལ་ང་རའི་འདུག་ལྟ་དུས་ག་ལ་སམ་བྷོ་ཊ་འདི་ཅིག་འཚར་ལོངས་བྱས་བྱས་ད་འདུག་ད་ལྟ་ང་ཚོ་མ་ཟེར་ན་ལོ་25འཁོར་བྱས་བཀའ་མོལ་ཅིག་གནང་དགོས་རེད། དེ་སྲུང་བརྩི་ཅིག་གནང་དགོས་རེད། དེ་འདྲ་ཡིན་དུས་ག་ལ་ཡག་པོ་རེད་བ་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་ཡིན་ནའི་ད་ལྟ་སམ་བྷོ་ཊའི་ངོས་ནས་གནང་བཞག་པ་ལས་གནང་རྒྱུ་བསྡད་པ་མང་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ད་འདི་ཚོའི་སྒང་ལ་ང་ཚོ་དོ་སྣང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་སམ་བྷོ་ཊ་གིས་མ་བྱས་ན་སུས་བྱེད་ཀྱི་རེད། དྲི་བ་གཅིག་འདི་རེད། སམ་བྷོ་ཊ་དབུ་བཙུགས་དུས་ག་ལ་རྒྱབ་ལོགས་ཀྱི་ང་ཚོ་མ་ཟེར་ན་བསམ་བློའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ང་ཚོ་བོད་ལ་ལོག་ཡས་རང་བསམ་བློ་བཏང་བྱས་ང་ཚོ་འགོ་བཙུགས་པ་རེད་མ་གཞི། འདི་བ་ཅིག་འཆམ་འཆམ་སླེབས་བྱས་འདུག་བསྡད་ཡས་ཀྱི་འདི་འདྲའི་གི་བསམ་བློ་ཁོ་རང་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། བོད་ལ་སླེབས་བྱས་སམ་བྷོ་ཊའི་མཐོ་སློབ་དང་སམ་བྷོ་ཊའི་གི་ང་ཚོ་མ་ཟེར་ན་གཙུག་ལག་སློབ་གཉེར་ཁང་འདི་འདྲ་ཡིན་བྱས་ནས་བསམ་བློའི་གི་རྒྱབ་ལྗོངས་ནང་ལ་ཡོད་རེད། འདི་འདྲ་ཡིན་དུས་ག་ལ་ད་ང་ཚོ་ལོ་25ཟེར་དུས་ག་ལ་ད་ལྟ་ལོ་ཆུང་ཆུང་ཞེ་པོ་ཅིག་རེད་བསམ་གྱི་འདུག་བྱེད་དུས་ག་ལ་རྒྱུག་ཐུབ་ཀྱི་རེད། བྱེད་ཐུབ་ཀྱི་རེད། འཁྲབ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ག་ལ་སམ་བྷོ་ཊའི་ངོས་ནས་ཏན་ཏན་བྱེད་ཡས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོའི་སྒང་ལ་དོ་སྣང་གནང་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་མི་གཉིས་ཀྱིས་འགོ་བཙུགས་བྱས་ཡིག་ཚང་བྱས་ད་ལྟ་འདི་ག་ཟེར་གྱི་ཆེན་པོ་ཆགས་ཐུབ་ཀྱི་ཡོད་ན། ད་དུང་ཡིན་ན་བྱེད་ཡས་ཡོད་རེད་ཟེར་ཡས་དེ་ནི་སམ་བྷོ་ཊས་ཏན་ཏན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དེ་ཚོ་ཡིན་ནི་ཐུགས་ལ་བཅངས་བྱས་ད་ལྟ་དེ་ཕྱག་ལས་གནང་མཁན་ཚོའི་ངོས་ནས་ངེས་པར་དུ་ངེས་པར་དུ་ཨ་ནི་གནང་ཡས་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་ད་ལྟ་ང་ཚོ་གིས་མ་བྱས་ན་ག་དུས་བྱེད་དགོས་རེད་ད། འདི་འདྲའི་གི་གནས་སྟངས་སྐྱོ་བོ་ཅིག་ང་ཚོ་མ་ཚད་ཁ་ཅིག་ཆགས་དགོས་རེད། འདིའི་སྐབས་ལ་ཨ་ནི་ང་ཚོ་བོད་མི་སྤྱི་ཡོངས་བཙན་བྱོལ་ནང་གྱར་བསྡད་མཁན་ཡིན་ནའི་རེད། བོད་ལ་ཡོད་མཁན་ཡིན་ནའི་རེད། ཚང་མའི་ངོས་ནས་ནུས་པ་སྒྲིམ་ཡས་ཀྱི་དུས་ཚོད་འདི་ལ་ཨ་ནི་སམ་བྷོ་ཊའི་ངོས་ནས་ཨ་ནི་ཤེས་ཡོན་གྱི་ཐོག་ལ་ནུས་པ་ཡོངས་རྫོགས་སྒྲིམ་ཡས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་རྣམ་པ་ཚོས་ཏན་ཏན་གནང་གནང་གི་རེད་བསམ་གྱི་འདུག་ཨ་ནི་འདི་འདྲའི་གི་ང་ཚོ་མ་ཟེར་ན་ཕྱག་ལས་གནང་བསྡད་དུས་ག་ལ་ཨ་ནི་ད་རེས་ང་རང་ཚོའི་ ང་དང་མཉམ་པོ་བྱས་ནས་ལབ་བཞག་ན་འགྲིག་གི་འདུག་སྐེ་ལ་མཇལ་དར་གོན་མཁན་དེ་ཚོ་ཡིན་ནའི་ཚུར་ཤོག་ཟེར་དུས་ག་ལ་འོང་ཆོག་ཆོག་ཅིག་ག་རེ་ཡིན་ནའི་བྱེད་ཆོག་ཆོག་ཅིག་ང་རྒས་ཡོལ་ཐོན་ཚར་ཡིན། ང་ཚོའི་ཞབས་ཕྱི་ཞུ་བའི་དུས་ཚོད་དེ་ཚར་སོང་། དེ་འདྲའི་གི་བསམ་བློ་འཁྱེར་སྟངས་དེ་ང་ཚོ་ཟེར་ན་ནོར་གི་འདུག་བསམ་གི་འདུག་ད་ང་ཚོ་ཚང་མས་རྒན་གཞོན་བར་གསུམ་ཚང་མའི་ངོས་ནས་ནུས་པ་སྤུངས་ཡས་ཀྱི་དུས་ཚོད་དེ་སླེབས་ཀྱི་ཡོད་རེད། དེ་འདྲའི་སྐབས་ལ་ང་ཚོ་གི་སྤུངས་ཡས་དཔེ་གལ་ཆེན་པོ་རེད་ཤག་བསམ་གི་འདུག་ང་ཚོ་བྱེད་ཐུབ་ཀྱི་རེད། གང་ཡིན་ཟེར་བོད་མི་རིགས་ཟེར་མཁན་དེ་བྱེད་ཐུབ་མཁན་གྱི་མི་རིགས་ཅིག་རེད། བྱེད་ཐུབ་མཁན་གྱི་མི་རིགས་ཡིན་པ་ང་ཚོ་འཛམ་བུ་གླིང་ནང་ལ་སྟོན་ཐུབ་པ་བྱུང་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོའི་གཞིས་ཆགས་ཁག་དེ་ཚོ་ལ་ལྟ་དང་གདན་ས་ཁག་དེ་ཚོ་ལ་ལྟ་དང་དྲང་པོ་བཤད་ན། དུས་ཚོད་ཐུང་ཐུང་ཅིག་ནང་ལ་ཁྲ་ལེ་ལེ་ས་ལ་ང་ཚོ་མི་རིགས་འདི་གི་བྱེད་རྒྱུ་རོ། རྩ་བའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཡིན་དང་ཡིན་ཉག་ཅིག་རེད་དེ། ཡིན་ནའི་མི་རིགས་འདི་གི་འཇོན་གི་ཡོད་རེད་ད། བྱེད་ཐུབ་ཀྱི་ཡོད་རེད་ད། ད་ལྟ་ཁེ་ན་ཌ་དང་ཨ་མེ་རི་ཀ་དང་འདི་བ་འགྲོ་མཁན་བོད་པ་དེ་ཚོ་ཅིག་ལྟ་དང་། ང་ཚོ་ང་རང་ཚོ་སློབ་གྲྭའི་ཉིན་མོའི་སློབ་གྲྭ་རོགས་ཀྱི་དང་། ཨ་ནི་ད་ག་ནང་བཞིན་ཅིག་ཚོགས་པ་ཁག་དང་ད་ག་ནང་བཞིན་ཅིག་ལྟ་རྟོག་བྱེད་མཁན་ཅིག་ང་ཚོ་མ་ཟེར་ན་ཅིག་འོང་གི་འདུག་བ། རྒྱ་མི་འདི་ཚོ་ལྟ་དང་། རི་ལི་ལྕགས་ལམ་སྟེང་ག་སླེབས་རེད། སྔས་མ་ཁེ་ན་ཌ་ལ་ད་འདོད་ཀྱི་ཁྱ་ར་ཁྱོ་ར་ཅིག་འགྲོ་འདུག་བ། ཉ་འདྲ་བཙོང་བྱས་ཧ་ལས་ར་ཁོ་ཚོ། རྒྱ་བོ་འདི་ཚོ་ལྟ་དང་ཤིང་སྡོང་གཏུབ་ག་སླེབས་རེད། ད་ལྟ་ཡིན་ན་གི་གནས་སྟངས་ག་འདྲ་རོགས་ཅིག་ད་བོད་པ་ཡག་ཡག་ཡག་ཆགས་བསྡད་པ་ད་དུས་ཚོད་ཐུང་ཐུང་འདི་ན་འདི་ཚོ་ཚང་མ་ག་རེ་ཅན་རེད་ཟེར་ན་བོད་མི་རིགས་འདི་འཇོན་གི་ཡོད་པའི་གི་ཁུངས་སྐྱེལ་དགོས་རེད་བ། དེ་འདྲ་ཡིན་དུས་ག་ལ་སམ་བྷོ་ཊ་ད་རིང་འདི་ང་ཚོ་སམ་བྷོ་ཊ་གི་ཨ་ནི་དུས་དྲན་སྲུང་བརྩི་བྱེད་དུས་སམ་བྷོ་ཊའི་ངོས་ནས་འཇོན་གི་རེད་ད། འཇོན་པ་འདི་བྱེད་རོགས་བྱེད་ད། ང་ཚོ་བྱེད་ཐུབ་ཡས་དེ་མ་བྱེད་དུས་ཨ་ནི་བློ་ཕམ་གི་འདུག་ཨ། བྱེད་ཐུབ་ཡས་དེ་ང་རང་ཚོ་ངོས་ནས་བྱེད་ཡས་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གི་འདུག་དེ་འདྲ་ཡིན་དུས་ག་ལ་འདི་ཚོའི་ཐོག་ལ་ཨ་ནི་ཤུགས་རྒྱག་ཡས་དེ་ད་ངས་སྤྱི་ཡོངས་ཀྱི་འདུག་ཅིག་ཞུས་པ་ཡིན་ན་དེ་འདྲའི་རོགས་ཅིག་རེད་ཤག་བསམ་གི་འདུག་ཨ་ནི་གལ་ཆེ་ཤོས་དང་སྤྱི་ཡོངས་ང་རང་གི་ཉམས་མྱོང་ཐོག་ནས་ངས་འདུག་ཞུས་པ་ཡིན་ན། སྤུ་གུ་མ་འདྲ་མ་འདྲ་བ་རེད། ཕ་མ་མ་འདྲ་མ་འདྲ་ཡིན་དུས་ལ་སྤུ་གུ་མ་འདྲ་སླེབས་ཀྱི་རེད་བ། བྱེད་དུས་ལ་སྤུ་གུ་མ་འདྲ་མ་འདྲ་ལ་ཁོ་རང་ཁོ་རང་གི་ང་ཚོ་མ་མཚོན་ན་རྩལ་མ་འདྲ་འོང་གི་རེད། ནུས་པ་མ་འདྲ་འོང་གི་རེད། བསམ་བློའི་གི་འཁྱེར་སོ་མ་འདྲ་འོང་གི་རེད། ཨ་ནི་ཁོ་རང་ཚོ་གི་ནུས་པ་མ་འདྲ་མ་འདྲ་དང་ཨ་ནི་རྩལ་མ་འདྲ་མ་འདྲ་དེ་ཚོ་ལ་འཛིན་སྐྱོང་ངོས་ནས་ཡིན་ནའི་རེད། དགེ་རྒན་ངོས་ནས་ཡིན་ནའི་རེད། དེ་ཚོ་ལ་ཆེ་མཐོང་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་བསམ་གི་འདུག་སྔས་མ་ཡིན་ན་དེ་འདྲའི་གི་ཆེ་མཐོང་མ་བྱེད་བྱེད་ཚང་མ་ལ་ང་ཚོ་མ་ཟེར་རྒྱུག་པ་ལེབ་རྡུང་བྱེད་ཡ་ཅིག་འགྲོ་གི་ཡོད་རེད། དེ་ཚོ་གྲས་ང་ཚོ་ཏན་ཏན་ནོར་གི་འདུག་བསམ་གི་འདུག་དེ་ཚོ་ངེས་པར་དུ་བྱེད་དགོས་ཀྱི་འདུག་གང་ཡིན་ཟེར་ན་ང་སློབ་གྲྭའི་ནང་ལོགས་ལ་ཐོག་མར་འགོ་བཙུགས་དུས་སློབ་གྲྭའི་གི་ལས་ཀ་བྱས་རེད་མ་གཏོགས་འདིའི་རྗེས་ལ་ང་སྤྱི་ཁྱབ་ཡིག་ཚང་ལ་བསྡད་དེ་སློབ་གྲྭའི་གི་ཐད་ཀར་གྱི་ཨ་ནི་ཉམས་མྱོང་མེད་དུས་བ་ལ་ཕྱིས་སུ་ང་མ་སུ་རི་ཁྱིམ་ཚང་ལ་ཕྱིན་འགྲོ་དུས་བ་ལ་ང་གཞི་ནས་དེ་ཚོའི་ཉམས་མྱོང་གི་སློབ་སྦྱོང་དེ་ཞེ་པོ་ཅིག་རག་སོང་། བྱེད་དུས་བ་ལ་ངེད་ཀྱི་མ་སུ་རི་ཁྱིམ་ཚང་ནང་ལོགས་ལ་ལོ་བཞི་རེ་ལྔ་མ་སེམས་ཚོད་ཅིག་བཞི་ཟིན་གྱི་རེད། འདི་འདྲ་ཅིག་ངས་ལས་ཀ་བྱས་ཏེ་འདིའི་སྐབས་ལ་ངས་ལས་ཀ་ག་གེ་བྱས་མེད། ངས་ག་རེ་བྱས་ཡིན་ཟེར་ན་སྤུ་གུ་འདི་གི་རྩལ། སྤུ་གུ་འདི་གི་ནུས་པ། སྤུ་གུ་འདི་གི་ག་རེ་ཡོད་པ་དེ་ཁོ་རང་ཁོ་རང་ལ་ངོ་སྤྲོད་བྱེད་ཐུབ་པ་བྱས། སྤུ་གུ་ཁོ་རའི་གི་ང་ཚོ་མ་ཚད་ནུས་པ་ཅིག་ཡོད་རེད་བ། ང་ཚོ་ཨིན་ཇི་ནང་ལབ་པ་ཡིན་ན་པོ་ཊེན་ཤལ་ལབ་ཀྱི་འདུག་བྱེད་དུས་ལ་འདི་ཁོ་རང་ཁོ་རང་ལ་ངོ་སྤྲོད་ཅིག་བྱེད་དུས་ལ་ཁོ་རང་ཁོ་རང་ཧོན་ཐོར་ཅིག་ཨ་ལས་འདི་ད་ངས་བྱེད་ཐུབ་ཡ་རེད་འདུག་བསམ་ཡ་འདྲ་བོ་ཅིག་བྱེད་དུས་ལ་བྱེད་ཐུབ་ཡ་ཡིན་པ་དེ་ཨ་ནི་ཁོ་རང་ཚོའི་ངོས་ནས་གོམ་པ་མདུན་སྤོས་ཅིག་བྱེད་དུས་ལ་ངས་ཟེར་ན་ལོ་བཞིའི་ནང་ལོགས་ལ་ལོ་མང་པོའི་གི་སྔས་མ་ལས་ཀ་བྱེད་རྒྱུ་ལས་ལྷག་ཙམ་ཅིག་ང་ཚོ་བྱེད་ཐུབ་སོང་། འདི་ལས་བྱེད་ངོས་ནས་ཏན་ཏན་ལས་ཀ་ད་བྱས་ཡོད་རེད་དེ་ཕྲན་བུ་ཕྲན་བུ་བྱས་ཡོད་ཀྱི་རེད་དེ་ཤུགས་ཆེ་ཤོས་འདྲ་བོ་འདི་སྤུ་གུ་ཁོ་རང་མི་རེ་ངོ་རེ་གི་ནུས་པ་དེ་ཁོ་རང་ལ་ངོ་སྤྲོད་བྱེད་ཐུབ་ཙང་ཨ་ནི་རང་བཞིན་གྱི་མེ་ཏོག་ཞལ་ཁ་ཕྱེ་བྱས་འདུག་སེ་སླེབས་པ་རེད་ཅིག་ངས་ངོས་འཛིན་ཞུ་གི་ཡོད། དེ་འདྲ་ཡིན་དུས་ག་ལ་ང་རང་ཚོ་སློབ་གྲྭའི་གི་གཡོག་པོ་རྒྱུག་མཁན་རེད། དེ་ཚོ་ཚང་མའི་གི་བསམ་བློའི་ནང་ལོགས་ལ་སྤུ་གུ་མི་རེ་ངོ་རེ་གི་ཨ་ནི་ནུས་པ་དེ་ཚོ་དེ་ངེས་པར་དུ་ངེས་པར་དུ་ཨ་ནི་ཁོ་རང་ཚོ་ཁོ་རང་ཚོ་ཞལ་ཁ་ཕྱེ་ཡས་ལ་ང་ཚོ་གི་ཨ་ནི་རོགས་སྐྱོར་བྱེད་ཡས་རེད། ད་ག་ནང་བཞིན་ཅིག་ང་ཚོ་མ་ཚད་ནས་མཐུན་རྐྱེན་བྱ་ཡས་རེད། དེ་ཚོ་དེ་གནད་འགག་ཞེ་པོ་ཅིག་མཐོང་གི་འདུག་བསམ་གི་འདུག་ད་གཉིས་པ་དེ་ལ་ང་རང་ཚོ་གི་སྤྱི་ཚོགས་སྤྱི་ཡོངས་ཀྱི་འཛམ་བུ་གླིང་གི་སྤྱི་ཚོགས་ནང་ལོགས་ལ་ད་ཡ་རབས་བཟང་སྤྱོད་དེ་ཉམས་རྒུད་སུ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཉམས་རྒུད་སུ་འགྲོ་དུས་ག་ལ་དེ་དེ་བཞིན་གྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་འདི་དྲི་མ་བཙོག་པོ་དེ་ཏན་ཏན་སླེབས་ཡོང་གི་འདུག་བ། ཡ་འདྲ་བོ་ཚིག་གི་འདུག་ངས་ནི་དྲང་པོ་བཤད་ན། ང་ཚོའི་སྤྱི་ཚོགས་ནང་ལ་ག་འདྲ་ཟེར་ན་སླེབས་དགོས་ན་བསམ། གང་ཡིན་ཟེར་ན་ང་ཚོ་ལ་བླ་མ་བཀའ་དྲིན་ཅན་འདི་འདྲས་ཅིག་ཡོད་རེད། ང་ཚོ་ལ་དབུ་ཁྲིད་བཀའ་དྲིན་ཅན་འདི་འདྲས་ཅིག་ཡོད་རེད། ང་ཚོ་ལ་ཆོས་འདི་འདྲས་ཀྱི་ཟབ་ཞིང་རྒྱས་པ་ཅིག་ཡོད་རེད། ཨ་ནི་འདིའི་མི་རིགས་འདིའི་ནང་ལོགས་ལ་དྲི་མ་འདི་ག་འདྲས་ཟེར་ན་སླེབས་ཀྱི་ཡོད་ན་བསམ་བསམ་འདྲ་བོ་ཅིག་འདི་འདྲས་ཡིན་དུས་ག་ལ་ང་རང་ཚོ་དགེ་རྒན་གྱི་ངོས་ནས་ད་འདི་ཚོ་ལ་ཨ་ནི་ང་ཚོ་མ་ཚད་གཙང་མ་བཟོ་ཡས་ཀྱི་ཨ་ནི་ཐབས་ཤེས་འཚོལ་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་འདི་ང་ཚོ་དགེ་རྒན་མ་ཞུ་གཞན་པ་སུ་གཅིག་གིས་བྱེད་ཐུབ་ཀྱི་མ་རེད། ད་ཕ་མས་ཀྱིས་བྱེད་ཐུབ་ཀྱི་མ་རེད། དགེ་རྒན་རང་གིས་བྱེད་དགོས་ཀྱི་རེད་བསམ་གྱི་འདུག་ ང་ཚོའི་སྤྱི་ཚོགས་དེ་ཡ་རབས་བཟང་སྤྱོད་དང་ལྡན་པ་ཅིག་བཟོ་དགོས་ཡོད་ན། འདིའི་ལས་ཀ་ཐོག་མ་དེ་དགེ་རྒན་རང་བྱེད་དགོས་ཀྱི་རེད། ཕ་མས་བྱེད་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད་དེ། ཡིན་ནའི་དེ་ཙམ་བྱེད་ཐུབ་ཀྱི་མ་རེད། འདི་སུས་བྱེད་ཐུབ་ཀྱི་རེད་ཟེར་ན། དགེ་རྒན་རང་གིས་བྱེད་ཐུབ་ཀྱི་རེད་གསུངས་པ་རེད། འདི་ངས་དེ་རིང་འདི་ནས་མར་ག་རེ་བྱས་ནས་ལབ་དགོས་རེད་ཟེར་ན། ང་རའི་མི་ཚེའི་ནང་ལ་བྱས་རྗེས་ངས་མཐོང་ཡོད་རེད་བ། ཡ་རབས་བཟང་སྤྱོད་ཀྱིས་ང་ཚོའི་མ་ཐོན་ན་ལས་ཀ་བྱེད་ག་འགྲོ་དུས་ག་ལ། འདི་ཨེ་ནི་བཀའ་སློབ་ལམ་སྟོན་གནང་བྱས་འདི་ལས་ཀ་བྱེད་ཡས་ཅིག་མ་རེད། འདི་སོ་སོ་མེ་སྲེག་བརྒྱབ་བྱས་འོད་ཟེར་སྤྲད་ཐུབ་པ་ཅིག་དགོས་ཀྱི་རེད། བསླབ་བྱ་བརྒྱ་ལས་མིག་དཔེ་གཅིག་ལབ་པ་ནང་བཞིན་འདི་དགེ་རྒན་ཚང་མས་ཀྱིས་བྱེད་ཐུབ་པ་ཅིག་དགོས་ཀྱི་རེད་ད། སློབ་གྲྭའི་དཀྱིལ་འཁོར་ནང་ལོགས་ལ་དགེ་རྒན་ཚོའི་ངོས་ནས། ཨ་ནི་སམ་བྷོ་ཊའི་ངོས་ནས་ག་རེ་བྱས་ནས་བྱེད་ཀྱི་མ་རེད་དེ། དེ་འདྲའི་ད་ངེས་པར་དུ་བྱེད་དགོས་ཀྱི་འདུག་ངས་སློབ་གྲྭའི་ནང་ལ་ག་འདྲས་མཐོང་སོང་ལབ་ན། དེ་རིང་ག་རེ་བསླབ་ཡས་ཡིན་འདུག་བསླབ་ཡས་ཡིན་པ་ལབ་དུས་ག་ལ་ཁོ་ལྟ་ཁོ་ར་ཡོང་བ་ད། དགོང་དག་དེ་ལ། ཆུང་ཙག་འདི་འདྲས་ཅིག་ལ་ཆ་བཞག་ནས་སོ་སོའི་གི་ལས་འགན་དེ་ལ་གལ་ཆེན་པོ་ཅིག་བརྩིས་བྱས་དགོང་དག་ཤོག་གུ་དེ་ལྟ་གསོས་བྱས་བྱེད་དགོས་མ་རེད། ཀློག་དེབ་དེ་ལྟ་གསོས་བྱེད་དགོས་མ་རེད། གང་ཡིན་ཟེར་ན་ང་དགེ་རྒན་འདི་ཏག་ཏག་ཅིག་བྱེད་ཀྱི་མི་འདུག་བསམ་དུས་ག་ལ། ངས་ཞོགས་ཀས་ཕྱིན་བྱས་དེ་རིང་ག་རེ་ག་རེ་བསླབ་ཡས་ཡིན་པ་བསྟན་དང་ལབ་དུས་ག་ལ་ཁོ་ལབ་ཡས་ཡོད། དེ་འདྲའི་ད་སམ་བྷོ་ཊ་ནས་བྱེད་ཀྱི་ཡོད་ཀྱི་མ་རེད་བསམ་གི་འདུག་དེ་འདྲའི་བྱས་ན་ད་སམ་བྷོ་ཊ་ལོགས་ཀ་བཙུགས་བྱས་ག་རེ་ཆོག་ཡ་རེད་དེ། ངོ་ཚ་གི་རེད་བ། ད་གིན་བཟང་སྤྱོད་ལབ་པའི་སྐད་ཆ་དེ་ཚོ་ནང་ལ་ངོ་ཚ་ཡས་ཅིག་ད་ཡོད་རེད་བ། གཞན་པ་མིན་ན། དེ་འདྲ་ཡིན་དུས་ག་ལ་དེ་ཚོ་དེ་ང་ཚོའི་གི་ངོས་ནས་ངེས་པར་དུ་གནང་དགོས་ཀྱི་འདུག་བསམ་གི་འདུག་ང་ཚོ་ཡ་རབས་བཟང་སྤྱོད་དང་འདི་འདྲའི་སྒང་ལ་སྐད་ཆ་བཤད་དུས་ག་ལ། ཨ་ནི་བཀའ་སློབ་ལམ་སྟོན་དང་རྒྱས་ཤིང་རྒྱས་པ་བཤད་མཁན་དང་ཁེངས་བསྡད་ཡོད་རེད། ཨེ་ནས་སོ་སོའི་སྒང་ལ་བབས་དུས་ག་ལ་ཨེ་ནས་ང་ཚོ་མ་ཟེར་ན་ཁྱི་སྡུག་པ་དེ་ཚོ་ནང་བཞིན་རྔ་མ་འདི་པ་རུ་དེ་བླུགས་ཀྱི་བྲོས་འགྲོ་མཁན་དེ་འདྲ་ནང་བཞིན་དེ་འདྲ་ཡི་འདུག་ཨ། འདི་མ་ཚད་དཔེར་ན་ཆ་བཞག་ན་ཨ་ནི་སྤྱི་དངུལ་རེད། སྤྱི་རྫས་རེད། ཨ་ནི་སྒེར་བདག་བྱེད་མཁན་དེ་འདྲ་ང་རང་ཚོ་མི་ཚེ་ནང་མཐོང་བསྡད་ཡོད། ངོ་ཚ་ཡས་གལ་ཡོད་མ་རེད་ད་དེ་ཚོ་ལ། ཨེ་ནས་དེ་འདྲ་འདུག་དེ་འདྲ་ཡོད་པ་དེ་ལ་བལྟས་དུས་བལྟས་བྱས་ང་ཚོ་སེམས་ཤུགས་ཆག་དགོས་ཡ་གལ་གལ་མི་འདུག་ང་ཚོའི་གི་བླ་མས་གི་ཨ་ནི་ང་ཚོ་ལ་འདི་འདྲ་བྱས་ནས་བཀའ་སློབ་གནང་མེད་པ། ང་རང་ཚོ་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་བ་འདི་ག་ཚོད་ཐུབ་ཐུབ་ཀྱི་ག་ཚོད་ཐུབ་ཐུབ་ཀྱི་མི་ཚེ་འདིའི་ནང་ལ་བྱེད་ཐུབ་ཡས་ཅིག་གི་ཨ་ནི་བསམ་བློ་འཁྱེར་བྱས་འགྲོ་ཡ་རེད་མ་གཏོགས། མིས་རྐུ་མ་རྐུ་གི་ཡོད་ན་ང་ཚོ་རྐུ་མ་རྐུ་དགོས་ཡ་རྒྱུ་མཚན་མི་འདུག་ཧ་ལམ་མ་ཟེར་ན་འདི་ཚོ་ཁྲིད་དུ་ཇག་པ་ནང་བཞིན་རེད་བ། སྤྱི་པའི་གི་རྒྱུ་དེ་འདྲ་སྒེར་བདག་བྱེད་མཁན་དེ་ཚོ་ཇག་པ་དང་གཅིག་པ་རེད་བ། དངོས་གནས་དྲང་པོ་བཤད་ན། དུས་རབས་འདི་འདྲའི་སྐབས་ལ་འདི་ཚོ་ལ་ཇག་པ་ལབ་ཀྱི་རེད་མ་གཞན་པ་ག་རེ་ལབ་ཀྱི་རེད། འདི་འདྲ་ཡིན་དུས་ག་ལ། ངེས་པར་དུ་ད་ལྟ་ང་ཚོ་སྐད་ཆ་བཤད་དགོས་ཡ་དང་ང་ཚོ་འཁྲབ་དགོས་ཡ་དང་ང་ཚོ་ཤུགས་རྒྱབ་དགོས་ས་དེ་ག་རེ་རེད་འདུག་ཟེར་ན་བསམ་བློ་འདི་རེད་ཤག་ང་ཚོ་བོད་པ་ལ་ག་རེ་ཡོད་རེད་ཟེར་ན། འདི་འདྲའི་གི་ནི་དུས་ཚོད་ཐུང་ཐུང་ནང་ལོགས་ལ་འདི་འདྲའི་ཅིག་ང་ཚོ་བྱེད་ཐུབ་ཡ་དེ་གཞན་པ་ག་གེ་མ་རེད། བསམ་བློའི་ནུས་པ་འདི་ནས་བྱེད་ཐུབ་པ་རེད་བ། ད་བསམ་བློའི་གི་ནུས་པ་འདི་ཨ་ནི་དྲི་མ་མེད་སྐྱོ་ཅིག་བཟོ་ཡ་དེ་ང་ཚོ་དགེ་རྒན་གྱི་ལས་འགན་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ག་ལ་ད་དེ་རིང་དུས་ཚོད་རིང་པོ་ཅིག་རྗེས་ལ་ང་དེ་སམ་བྷོ་ཊའི་གི་ལས་བྱེད་མཉམ་པོ་ཅིག་ཐུག་ཅིག་སྐད་ཆ་བཤད་ཡ་རག་པ་དེ་ཨ་ནི་གཅིག་བྱས་ན་ང་རང་དཔེ་བསོད་བདེ་རེད་བསམ་བསམ་འདྲ་བོ་དྲན་གྱི་འདུག་ད་རྗེས་མ་ཐུག་གི་རེད་ཐུག་གི་མ་རེད་དཀའ་ལས་ཁག་པོ་རེད་བ། ང་ཚོ་བཤད་ཐུབ་ཡས་གལ་མེད་བ། དྲང་པོ་བཤད་ན། དཔེར་ན་ཆ་བཞག་ན་སམ་བྷོ་ཊ་གཡུག་བྱས་ཧ་ལམ་ང་དེ་སླེབས་པ་དེ་ཐེངས་མ་གཉིས་པ་ཡིན་བསམས། བྱེད་དུས་ག་ལ་ང་ཚོ་ཐུག་གི་མི་འདུག་ཡང་སེ་ཡང་སེ། ད་རེས་དེ་ཅིག་ཐུག་དུས་ག་ལ་ང་རའི་སེམས་ནང་ལ་གང་དྲན་པ་དེ་ངས་ཁྱེད་རང་ཚོ་ལ་འདུག་སེ་ཞུས་པ་རེད། བྱེད་དུས་ག་ལ་ད་ང་ཚོ་ཤུགས་རྒྱབ་ས་དེ་ཡ་རབས་བཟང་སྤྱོད་སྒང་ལ་རྒྱབ་དགོས་ཀྱི་འདུག་ད་ཨ་ནི་མིས་ག་རེ་བྱེད་ཀྱི་འདུག་མིའི་རྗེས་འབྲང་བྱེད་དགོས་ཡ་རྒྱུ་མཚན་ཅི་ཡང་ཡོད་མ་རེད། བྱེད་ཡས་ཡིན་ན་ང་རང་ཚོ་ཤེས་ཡོན་སྲིད་བྱུས་འདི་ནང་ལ་ཁྲ་ལམ་མེ་ས་ལ་ཡོད་རེད། ད་ལྟ་ཡིན་ནའི་མིའི་རྗེས་འབྲང་རང་བྱས་ཀྱི་འགྲོ་གི་འདུག་ཨ། ཟས་ཅིག་ཟ་ནའི་མིའི་རྗེས་འབྲང་བྱེད་ཀྱི་རེད། མིའི་ལད་མོ་བྱེད་ཀྱི་རེད། གོས་ཅིག་གོན་ན་མིའི་ལད་མོ་བྱེད་ཀྱི་རེད། དེ་འདྲའི་བསམ་བློ་བཏང་མ་ཐུབ་མཁན་མི་རིགས་ཅིག་མ་རེད་བ་ང་ཚོ། དྲང་པོ་བཤད་ན། དེ་འདྲ་ཡིན་དུས་དཔེ་མཚོན་འདྲ་བོ་ཞུ་བ་ཡིན་ན། ང་མ་སུ་རི་སླེབས་བྱས་ག་རེ་ལབ་ཡིན་ཟེར་ན། ཞོགས་ཚོགས་སྐབས་ལ་ཁྱེད་རང་ཚོ་གཅིག་བྱེད་དེ་ཡ་དེ་ད་བྱེད་མི་དགོས་ལབ་ཡིན། ལོ་སྟོབས་ན་འདི་བྱས་བྱས་གང་བྱས་མ་བྱས་ཕན་སྐད་སྐད་ཐོགས་མི་འདུག་ལབ་ཡིན། ངས་མེད་པ་བཟོས་ཡིན། མེད་པ་བཟོས་ནས་སྲིད་སྐྱོང་གི་སློབ་ཡོན་ལེན་མཁན་15། སྲིད་སྐྱོང་གི་སློབ་ཡོན་ལེན་མཁན་23བྱུང་སོང་ད། མི་ཚོས་བྱེད་ཀྱི་འདུག་ལབ་ན་ང་ག་རེ་བྱེད་དགོས་རེད། ཕན་ཐོགས་ཀྱི་མེད་པ་མཐོང་གི་མཐོང་གི་ལ་ག་རེ་བྱེད་འདིའི་གཡང་ཁར་མཆོང་བསྡད་དགོས་རེད། དྲང་པོ་ཞུ་བ་ཡིན་ན། ཡིན་ནའི་འདི་མེད་པ་བཟོས་བྱས་འདིའི་གི་ཁ་སྣོན་ཡིན་ནའི་རེད། འདིའི་གི་ཡིན་ནའི་ཚབ་ལ་ལས་གཞི་གཞན་པ་འདི་ནི་དཔེ་ཞེ་པོ་ཡོད་རེད། དྲང་པོ་ཞུ་བ་ཡིན་ན། འདི་འདྲ་ཡིན་དུས་བ་ལ་ཆུང་ཙག་འདི་འདྲའི་འདྲ་བོ་ཅིག་ཞུ་བ་ཡིན་ནའི། ཡིན་ནའི་ངས་གི་འདི་མ་བྱེད་ལབ་ནས་ཕན་ཐོགས་སོང་མི་ཞུ། གནོད་རྩ་བ་ཉིད་ནས་སྐྱེལ་མ་སོང་ད། འདི་ནང་བཞིན་ང་ཚོའི་སློབ་གྲྭའི་ནང་ལོགས་བྱེད་སྒོ་མང་པོ་ཞེ་པོ་ཅིག་སྒང་ལ་ཨ་ནི་གསར་གཏོད་བྱེད་ཡ་དང་བསམ་བློ་བཏང་ཡ་དང་འདི་ཚོ་ངེས་པར་དུ་བྱེད་དགོས་ཀྱི་འདུག་བསམ་འདུག་འདི་དང་མཉམ་པོ་ལ་དཔེར་ན་ཆ་བཞག་ན། དགེ་རྒན་ཕ་མའི་གི་ཚོགས་འདུ་དང་དགེ་རྒན་ཕ་མའི་གི་ཨ་ནི་གྲོས་གླེང་འདི་འདྲའི་སྐབས་ལ་ད་སྐད་ཆ་རང་འཇགས་ར་མ་ཡན་དང་མ་ཧཱ་བྷ་ར་ད་ག་རང་འཇགས་བཤད་མ་བསྡད་པ་བྱས་བྱས་ད་ཁ་ཐུག་ཁ་ཐུག་སྐད་བཤད་ཡོད་རོ། སྤུ་གུ་དེ་མདུན་ལ་ཡོད་རེད། ཕ་མ་བསྡད་ཡོད་རེད། དགེ་རྒན་བསྡད་ཡོད་རེད། ད་སྐད་ཆ་བཤད་བྱས་ཁོ་ག་རེ་བཟོ་ཡ་ཡོད་མེད། ཁོ་གི་འདོད་པ་ག་རེ་རེད་ཤག་གཙང་མ་བསྡད་ཡོད་གི་ཡོད་གི་ལ་ཡང་གཞན་པ་ཅིག་བཤད་བསྡད་ཀྱི་རེད་ད། གཞན་པ་ཅིག་བཤད་བསྡད་ཀྱི་རེད། དེ་འདྲས་བྱས་ན་རྩ་བ་ཉིད་ནས་ངས་ཟེར་ན་ང་ཚོ་གི་འགྲིག་གི་མི་འདུག་ལ་བྱེད་སྟངས་ནོར་གི་འདུག་བསམ་གི་འདུག་ད་ང་ཚོ་དུས་ཚོད་ཐུང་ཐུང་ཅིག་ནང་ལ་མང་པོ་ཞེ་པོ་ཅིག་བྱེད་དགོས་ཀྱི་ཡོད་རེད་ད། དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ང་ཚོ་མང་པོ་ཞེ་པོ་ཅིག་བྱེད་དུས་ལ་རིག་པ་མ་བསྒྲིམས་ན་རྩ་བ་ཉིད་ནས་འོང་གི་རེད་བསམ་གི་མི་འདུག་བྱེད་དུས་ལ་སམ་བྷོ་ཊ་ལོ་25་འཁོར་གི་ཡོད་ན་ད་ལྟ་ཞེ་པོ་ཅིག་གིས་ང་ཚོ་མ་ཟེར་ན་ཨ་ནི་དར་མ་རེད། དར་མའི་སྐབས་ལ་མ་བྱས་ན་རྒན་འཁོགས་ཆགས་དུས་ལ་བྱེད་ཡས་ཡིན་གྱི་རེད་བ། བྱེད་དུས་ལ་ད་དར་མའི་སྐབས་ལ་བྱེད་དགོས་ཡ་དེ་དཔེ་མི་སྲིད་གནད་འགག་རེད་ཤག་ཨ་ནི་སམ་བྷོ་ཊ་ལོགས་ཀ་བཙུགས་ཡས་དེ་ཚོ་དེ་ལ་ལྟ་གྲུབ་ཡོད་རེད། དེའི་རྒྱབ་ལོགས་ཀྱི་རྒྱབ་ལྗོངས་ཀྱི་རྒྱུ་མཚན་ཡོད་རེད། རྒྱུ་མཚན་དེ་ཚོ་དེ་ཚང་མས་ཀྱིས་མཁྱེན་པའི་ཐོག་ནས་ཨ་ནི་ཤུགས་སྒྲིམ་ཡས་དེ་ད་ད་ལྟའི་དུས་ཚོད་འདི་རེད་བསམ་བསམ་འདྲ་བོ་དྲན་གྱི་འདུག་བྱེད་དུས་ལ་ངེས་པར་དུ་ངེས་པར་དུ་ཚང་མའི་ངོས་ནས་ཨ་ནི་ཤུགས་སྒྲིམ་བྱས་བྱེད་རོགས་གྱིས་འདི་ཞུ་ཡས། ད་ལོ་50་འཁོར། 30་དེང་སང་མང་པོ་ཞིག་བྱེད་ཀྱི་འདུག་མ་གཞི་25་རྗེས་ལ་27་ཡོད་ཀྱི་རེད། ཨ་ནི་30་སླེབས་རོགས་དེ་འདྲས་བྱས་བྱས་བྱེད་དུས་ལ། རྗེས་མ་ཚེ་རིང་པོ་བསྡད་ན་ནི་ཡང་བསྐྱར་ཅིག་ང་ཚོ་མ་ཚད་ལོ་50་འཁོར་དུས་བ་ལ་འདི་འདྲའི་མཇལ་ཡས་ཀྱི་གོ་སྐབས་རག་ཡས་ཀྱི་སྨོན་ལམ་རྒྱག་གི་ཡོད། ཨ་ནི་རྣམ་པ་ཚོའི་ངོས་ནས་ད་ལྟ་དེ་ལས་ཀ་བྱེད་བསྡད་མཁན་འདི་ཚོ་གིས་ཨ་ནི་ང་ཚོ་མ་ཚད་ཐུགས་རྗེ་བཀའ་དྲིན་ལ་བལྟས་བྱས་ད་ད་ལྟ་ང་ཚོ་དེ་ལ་ཨ་ནི་ཅིག་སྐད་ཆ་བཤད་ཡས་དང་འདི་འཛོམས་འཛོམས་བྱེད་ཡས་ཀྱི་རག་པ་འདི་དངོས་གནས་རེད། དེ་དུས་དེ་འདྲ་ཡིན་དུས་བ་ལ་ད་ལྟ་ཕྱག་ལས་གནང་བསྡད་མཁན་རྣམ་པ་ཚོའི་ངོས་ནས་ཡིན་ནའི་འདི་རྩེད་མོ་ནང་བཞིན་མིན་པ། འདི་ད་ག་སེ་ཅིག་ང་ཚོ་མ་ཟེར་ན་ད་རྒྱ་གར་ཚིག་ལབ་པ་ཡིན་ན་ནོ་ཀ་རི་མ་རེད་ད། ལོ་25་ནོ་ཀ་རི་བྱས་ནས་དེ་སྐེ་ལ་ཁ་བཏགས་གོན་གྱི་ཡོད་མ་རེད་ད། ལོ་25་རྒྱལ་བའི་གི་ཨ་ནི་བཀའ་ག་རེ་གནང་བ་འདི་གི་ཨ་ནི་དོན་སྒྲུབ་པའི་ཆེད་དུ་ལ་ཨུ་ཚུགས་འདྲ་བོ་རྒྱབ་རེད་བ། གཞན་པ་གང་ཡང་མ་རེད་བ། ཁྱེད་རང་ཚོའི་ངོས་ནས་ཨ་ནི་ང་རང་ཚོའི་ངོས་ནས་ང་ཚོ་མ་ཟེར་ན་སོ་སོའི་གི་འཇོན་ཚོད་དཔའ་ཚོད་ཀྱི་ཨ་ནི་ལས་ཀ་དེ་ཡར་ཕུལ་བ་ནང་བཞིན། དཀའ་ལས་རྒྱག་པ་ནང་བཞིན་ཅིག་རེད་མ་བྱུང་། འདི་རྒྱ་གར་གྱི་ལབ་པ་ནང་བཞིན་ཅིག་ནོ་ཀ་རི་དེ་འདྲ་རྩ་བ་ཉིད་ནས་མ་རེད་ད། ངེད་ཀྱིས་ད་ལྟ་ལས་བྱེད་གཞོན་པ་དེ་ཚོ་ལ་ལབ་ཡས་བྱུང་། ག་འདྲ་འདུག་ལབ། གླ་ཆ་ག་ཚོད་རག་གི་འདུག་ལབ། འདི་འདྲ་འདྲ་བོ་རག་གི་འདུག་ཉུང་དྲགས་མི་འདུག་ལབ། ཏོག་ཙམ་ཉུང་ཉུང་རེད་འདུག་ཟེར། ཉུང་ཉུང་ཡིན་ན་མ་བྱེད་ལབ། གང་རག་པ་དེ་ཐུགས་རྗེ་ཆེ་བསམ་བྱས་ལས་ཀ་བྱེད་ཡས་རེད་མ་བྱུང་། ག་རེ་ཟེར་བ་རེད། དེ་གླ་ཆ་མང་ཉུང་ལྟ་ཡས། ག་རེ་བྱེད་ཡོང་དགོས་རེད། དེ་གངས་ཅན་སྐྱིད་གཤོངས་ལ། གང་རག་པ་དེ་ལེན་བྱས་ལས་ཀ་དེ་ལ་ཤུགས་རྒྱག་དགོས་རེད་ད། བྱེད་དུས་བ་ལ། ད་དུང་རྒྱ་གར་གྱི་གཏམ་དཔེ་ཅིག་ཡོད་རེད། नौकरी करने से सिर्फ सब्जी बदल सकते हैं, लेकिन जिंदगी कभी भी नहीं बदलेगा। ང་ཚོ་འདིའི་ནང་ལོགས་ལ་ནོ་ཀ་རི་བྱེད་མཁན་ཅིག་ཡོད་མ་རེད་ད། ནོ་ཀ་རི་བྱེད་མཁན་ཅིག་མེད་ད། སྔས་མ་ང་ཚོ་སམ་བྷོ་ཊ་འགོ་བཙུགས་རྗེས་ང་རང་ཚོ་ལས་བྱེད་ཁ་ཤས་བྱས་པ་དེ་དུས་བ་ལ་ང་ཚོ་ལས་ཀ་བྱེད་དུས་བ་ལ་སུ་ནོ་ཀ་རི་བྱེད་ཀྱི་ཡོད་བ། དྲང་པོ་བཤད་ན། དེ་འདྲའི་གི་བསམ་བློ་འཁྱེར་ཡོང་ན་སྡུག་འཁྱེར་ཡོང་དགོས་པ་རེད་ད། ད་ད་ལྟའི་དུས་ཚོད་ལ་ཡང་ད་དུང་འདི་འདྲའི་བསམ་བློ་བཏང་བསྡད་དགོས་ན་སྡུག་སྡུག་རྐྱང་རེད་ད། དེ་འདྲ་ཡིན་དུས་ག་ལ་ཚང་མའི་ངོས་ནས་ང་ཚོ་མ་ཟེར་ནས་ད་རིག་པ་སྒྲིམ་ཡས་ཀྱི་དང་ནུས་པ་སྤུངས་ཡས་ཀྱི་དུས་ཚོད་སླེབས་དུས་ག་ལ་ཨ་ནི་ངེས་པར་དུ་ཤུགས་སྒྲིམ་རོགས་གྱིས། ཨ་ནི་ཏན་ཏན་ང་ཚོ་ལ་ལག་ཆ་ཡོད་ན་མེད་ན། ང་ཚོ་ལ་ངོམ་ཡས་ཡོད་ན་མེད་ན། ད་མིའི་ཡོན་ཏན་འདི་རེད། ད་གིན་འདི་ནས་མར་འོང་དུས་ག་ལ། ང་ཚོ་མ་ཚད་ན་དགེ་བཤེས་ལགས་ཀྱིས་གསུངས་གནང་སོང་། ང་རང་ཚོའི་རྒྱ་གར་གྱི་བྱེད་སྟངས་དེ་འདི་འདྲ་རེད། ཨ་ནི་དེང་སང་ང་རང་ཚོ་འཛམ་གླིང་སྤྱིའི་ནང་ལོགས་ལ་ཨ་ནི་ཡ་རབས་བཟང་སྤྱོད་ཉམས་འགྲོ་གི་ཡོད་པ་དེ་འདྲས་ཀྱི་བཀའ་གནང་སོང་བ། དྲང་པོ་ཞུ་བ་ཡིན་ན་དངོས་ཡོད་གནས་ཚུལ་རེད་འདུག་བསམ་བསམ་འདྲ་བོ་ཅིག་དྲན་སོང་། ད་དགེ་བཤེས་ལགས་དུ་ལ་འདྲ་བོ་ཆ་བཞག་ན། སྔས་མ་ཡིན་ན་མཇལ་ཡས་ཞེ་དྲག་ཡོད་མ་རེད། ད་དེང་སང་མཇལ་ཡས་མང་པོ་འདུག་ར། ཡུ་ཊུབ་དུ་བ་ལ་མཇལ་གྱི་འདུག་མང་པོ་ཅིག་ལ་མཇལ་གྱི་འདུག་ར། ཨ་ནི་དེ་རིང་དེ་ལ་མཉམ་པོ་ཁེལ་སོང་། དངོས་གནས་ཐུགས་རྗེ་ཆེ་ཞུ་ཡས། ད་མི་འུ་ཐུག་བྱས་མ་འདི་གནང་གི་ཡོད་རེད་མི་ཞུ། ཅིག་ང་ཚོ་མ་ད་གཏམ་མིང་སྙན་གྲགས་འདི་འདྲས་ད་དགེ་བཤེས་ལགས་ལ་དགོས་ཡས་ཁོ་རང་ཡོད་མ་རེད་སྔས་མ་ནས། ད་ཅིག་འདི་ཚོ་ཚང་མ་གནང་ཡས་ཚང་མ་འུ་ཐུག་བྱས་ཨ་ཅེ་འུ་ཐུག་བྱས་མ་འདུག་གནང་མ་ཅིག་གནང་དགོས་འདུག་བ་ལ། འདི་ཚོ་སྤྲད་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་དེ་རིང་ངས་དེ་དུས་ཚོད་འདི་ཞུས་རྗེས་དགེ་བཤེས་ལགས་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། གང་ཟེར་དགེ་བཤེས་ལགས་ཀྱིས་འདི་འདྲའི་གི་བཀའ་སློབ་ལམ་སྟོན་དང་འདི་ཚོ་སྤྲད་གཞོན་སྐྱེས་ནང་ལོགས་ལ་དཔེ་མི་སྲིད་དགའ་བོ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ལ་ད་དུང་ཡིན་ནའི་ཨ་ནི་ཅིག་གང་མང་མང་ཅིག་ཨ་ནི་འདི་འདྲའི་གི་བཀའ་སློབ་ལམ་སྟོན་གནང་ཡ་འདི་ཚོ་སྤྲད་ང་ཚོ་ལ་ཞེ་པོ་ཅིག་ཕན་པོ་འདུག་བསམ་བསམ་འདྲ་བོ་དྲན་གྱི་འདུག་བྱེད་དུས་ལ་གནང་རོགས་གྱིས་འདི་ཞུ་ཡ་ཡིན། བྱེད་དུས་ལ་ད་འདིའི་རྗེས་ལ། ད་དུང་ང་ཚོ་མ་ཟེར་ན་ལས་རིམ་མང་པོ་ཡོད་ཀྱི་རེད། ཨ་ནི་ངས་འདི་ནས་མཚམས་བཞག་གི་ཡོད། ཨ་ནི་གལ་ཆེ་ཤོས་དེ་ང་རང་ཚོའི་ངོས་ནས་ ངོ་ཤེས་པ་བྱེད་རོགས་བྱེད། ང་ཚོ་བོད་པ་གཅིག་རེད། ད་ལུང་པ་མེད་མཁན་གྱི་བོད་པ་གཅིག་ཡིན་པ་དེ་སོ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 ་ངོ་ཤེས་ཡ་དེ་དཔེ་གལ་ཆེན་པོ་རེད་བསམ། ང་ཚོ་གཡེང་འདུག་གི་འདུག་ཨ། དྲང་པོ་བྱེད་ད། གང་ཅི་ཅི་བྱུང་སྒེར་དེ་ནས་སྡོད་ན་ཊེག་སི་ཝ་ལ་གིས་ང་ཚོར་མཐོང་བྱེད་ཀྱི་མ་རེད་ད། འདི་ང་ཚོའི་གནས་སྟངས་འདི་རེད། ཨ་ནི། བྱེད་དུས་བ་ལ་ག་རེ་ཡིན་ངེས་ཡོད་རེད་ད་དེ་ལ། དེ་འདྲ་ཡིན་དུས་བ་ལ་སོ་སོ་སོ་ངོ་ཤེས་པ་བྱས་བྱས་ཨ་ནི་ནུས་པ་ཡོངས་རྫོགས་སྤུངས་བྱས་ད་རེས་ཨ་ནི་བླ་མའི་གི་དགུང་ལོ་དེ་ག་ཕེབས་དུས་བ་ལ་ང་ཚོ་ག་ཚོད་ཐུབ་ཐུབ་བྱེད་ཡས་ཀྱི་དེ་ནི་ཐབས་ཤེས་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད།